འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་སི་ཊིབ་ཝིཊ་ཀོབ་ལབ་ཡ་དེ་ར་ཤི་ཡ་ནང་ལོགས་ལ་སོང་ནས་དེ་ནས་ཝ་ལ་ཌི་མིར་ཕུ་ཊིན་མཉམ་དུ་ལ་ཐུག་འཕྲད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཙམ་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8་པའི་གི་ཚེས་པ་6་ཉིན་མོ་དེ་ལ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ཞུས་པ་ཡིན་ན། ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་སི་ཊིབ་ཝིཊ་ཀོབ་ལབ་ཡ་འདི་ར་ཤི་ཡ་ནང་ལོགས་ལ་སོང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་འདྲ་སོང་ནས་ཨ་ནི་ཁོ་རང་ད་རེས་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཌི་མིར་ཕུ་ཊིན་ཐུག་རྒྱུ་དང་དེ་བཞིན་གྱི་ཨ་ནི་ཁོ་རང་ཚོ་གི་གནད་ཡོད་མི་སྣ་དེ་ཚོ་ཐུག་ཡོད་པའི་གི་གནད་དོན་དེ་འདྲ་ཅིག་ཐོན་བསྡད་འདུག་དེ་ཙམ་པ་ད་ད་རེས་འགྲོ་རྒྱུ་དེ་འདྲ་ཡིན་རྣམ་པ་ཚོ་ཕལ་ཆེར་ཡོད་པའི་མཁྱེན་གྱི་ཡོད་ཀྱི་རེད། གཙོ་བོ་དེ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་མཚམས་འཇོག་འོང་རྒྱུ་དེ་དང་། དེ་བཞིན་གྱི་དེ་མཚམས་འཇོག་མ་བྱུང་བ་ཡིན་ན་དེ་ནི་ཨ་མི་རི་ཀ་གིས་ར་ཤི་ཡ་གི་ཐོག་ལ་སྲིད་དོན་ཁྲིམས་ཆད་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་གནད་དོན་དེ་དང་འབྲེལ་བ་གི་ཐོག་ནས་རེད་ནི་རེད། དེ་དེ་འདྲ་ཡིན་ན་ད་ཉི་མ་མཐའ་མ་དེ་འདྲ་ཡིན་ན། ཕྱི་ཟླ་8་པའི་གི་ཚེས་པ་8་ད་དེ་རིང་བརྩིས་ན་ཉི་མ་གཉིས་མ་ཞིག་མི་འདུག་བ། དེའི་གི་ཚུན་ཆོད་ལ་ར་ཤི་ཡ་གིས་དམག་འཁྲུག་མཚམས་འཇོག་མ་བྱས་པ་ད་དེ་འདྲ་ཅིག་ཡོང་བ་ཡིན་ན་དེ་ནི་ཨ་མི་རི་ཀ་གིས་ར་ཤི་ཡ་གི་ཐོག་ལ་སྲིད་དོན་ཁྲིམས་ཆད་གཏོང་རྒྱུ་དེ་འདྲ་གི་ད་དེ་སྔོན་ཌོ་ནལ་ཊམ་ཕུ་གིས་ཉེན་བརྡ་བཏང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཙམ་པ་ད་ད་རེས་དེ་འདྲ་འགྲོ་དགོས་ཡ་གི་དགོས་པ་རྒྱུ་མཚན་ད་གཙོ་བོ་འདྲ་ག་རེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཅིག་གཙོ་བོ་དེ་འདྲ་ཡིན་ན། ད་ཅིག་ད་རེས་ཁོ་གཉིས་ཐུག་རྒྱུ་དེ་ལ་གནས་ཚུལ་འགའ་ཤས་ཀྱི་ལོབས་ས་ལ་བལྟ་བ་ཡིན་ན། ཨ་ནི་ར་ཤི་ཡ་གི་ངོས་ནས་ད་ལྟ་ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་དེ་ཨ་ནི་ཅིག་ཁོ་རང་ཚོ་རྩ་ལ་ཡོང་རོགས་གྱིས་ཟེར། ཨ་ནི་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་ད་ཅིག་ཁོ་རང་ཚོ་གི་ཐོག་ལ་ཨ་མི་རི་ཀ་གིས་ད་རྒྱལ་སྤྱི་གི་ཁྲིམས་ཆད་གཏོང་མ་དགོས་པ་ཐོག་ནས་ཅིག་དམག་འཁྲུག་མཚམས་འཇོག་འོང་རྒྱུ་སྐད་ཆ་བཤད་རྒྱུ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་ཨ་ནི་དེ་འདྲ་ཡོང་རོགས་གྱིས་ཟེར་ཁོ་རང་ལབ་རེད་ཟེར་ནས་དེ་གི་རྒྱུ་མཚན་ལ་བརྟེན་ནས་སོང་རེད་ཟེར་ཡ་གི་སྐད་ཆ་ཅིག་བཤད་གི་འདུག་གཞན་པ་ཅིག་ག་རེ་བཤད་གི་འདུག་ཟེར་ན། ད་ཨ་མི་རི་ཀ་གི་ངོས་ནས་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་སྲིད་དོན་གྱི་བཀག་སྐྱིལ་གཏོང་མ་དགོས་ན། ཨ་ནི་དགེ་མཚན་ཆེན་པོ་ཅིག་མཐོང་བསྡད་པ་དེ་མངོན་གསལ་དོད་པོ་འདྲ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་རེད་དེ། ད་གང་འདྲ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ཁོ་རང་ཡར་སླེབས་ནས་བཟུང་སྔ་ཕྱི་བར་གསུམ་དུ་ཁོ་རང་གིས་དཀའ་ལས་མང་པོ་བརྒྱབ། དུས་ཚོད་མང་པོ་གཏོང་ནས་ཅིག་ཨ་ནི་ཐ་ན་ཉི་མ་30་གི་དེ་འདྲའི་གི་ཁོ་གཉིས་བར་དུ་དམག་འཁྲུག་མཚམས་འཇོག་འོང་རྒྱུ་ཨ་མི་རི་ཀ་གིས་གྲོས་འཆར་འདོན་ནས་བར་འདུམ་བྱེད་ཐབས་བྱས་རེད་དེ། མཐའ་མ་དེ་ལ་ལམ་ལྷོང་གང་ན་བྱུང་མེད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཨ་ནི་སྲིད་དོན་བཀག་སྐྱིལ་དེ་གཏོང་མ་དགོས་པ་ཆགས་ནས་དམག་འཁྲུག་མཚམས་འཇོག་འདྲ་ཅིག་ཡག་པོ་ཅིག་ཡོང་སོང་བ་ཡིན་ན་དེ་ཕྱོགས་གཉིས་ཀ་ལ་ལྟ་སོ་ཆེན་པོ་ཡོད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། ད་དེ་འདྲ་མ་ཡིན་པ་དམག་འཁྲུག་དེ་མུ་མཐུད་ནས་སོང་ཨ་ནི་ར་ཤི་ཡ་གི་ཐོག་ལ་ཨ་མི་རི་ཀ་གིས་སྲིད་དོན་བཀག་སྐྱིལ་ཆེན་པོ་གཏོང་དགོས་ཡ་དེ་འདྲའི་གནད་དོན་ཆགས་སོང་ན། ད་ད་ལྟ་ཡིན་ན་ཨ་མི་རི་ཀ་དང་ཆི་ཟེར་གི་རེད་ཁོ་ར་ཤི་ཡ་གཉིས་བར་དུ་འབྲེལ་བ་ཡག་པོ་མེད་བསྡད་པ་ཇེ་སྡུག་ཏུ་འགྲོ་བཞིན་པའི་གི་གནད་དོན་རེད། དམིགས་བསལ་གྱི་ཇོ་བྷའི་ཌེན་གྱི་སྲིད་གཞུང་སྐབས་སུ་ནས་བཟུང་ཨ་ནི་ར་ཤི་ཡ་དང་ཨ་མི་རི་ཀ་གཉིས་བར་དུ་གི་དམིགས་བསལ་གྱི་ཁོ་རང་གཉིས་ཀྱི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་འདྲ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ལ་བརྟེན་ནས་ཧ་ཅང་གི་ད་ཞན་པོ་ཟེར་ན་མི་འདུག་ངན་པ་སོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནད་དོན་རེད་ནས། དེ་ཡིན་ཙམ་པ་ད་དེ་འདྲ་མ་ཡིན་པ་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་ཡག་པོ་ཡོང་ཐབས་ལ་ཨ་ནི་ཅིག་ཁོ་རང་ཚོ་གི་ད་རེས་དམིགས་བསལ་གྱི་སྐུ་ཚབ་དེ་ཉི་མ་གཉིས་མ་གཏོགས་མི་ལྷག་བསྡད་པའི་གི་འདི་གི་ནང་ལོགས་ལ་ཨ་ནི་ཅིག་བཟང་བའི་གི་མཇུག་འབྲས་འདྲ་ཅིག་འོང་ཐུབ་ན་བསམ་ཡག་གི་ད་དེ་གི་ཐོག་ནས་བཏང་རེད་ཟེར་ཡ་ཅིག་རེད་པ། གནད་དོན་དེ་འདྲ་བཤད་བསྡད་ཡ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ད་ཌོ་ནལ་ཊམ་ཕུ་ཁོ་རང་ལ་ཆ་མཚོན་པ་ཡིན་ན་ཁོ་རང་གི་སྐད་ཆ་མང་པོ་ནང་ལ་ཅི་བཤད་ཡོད་རེད་ཟེར་ན། ད་གནད་དོན་གང་འདྲ་འདྲ་ཅིག་ཡིན་པ་ཡིན་ན་དེའི་ཕར་ཚུར་ཁ་པར་རྒྱག་རྒྱུ་དང་། དེ་ནས་སྐུ་ཚབ་ཐུག་རྒྱུ་ད་དེ་འདྲ་ལས་དམིགས་བསལ་གྱི་ད་དེ་དང་འབྲེལ་བའི་འགན་འཁུར་མཁན་གྱི་འགོ་གཙོ་དེ་ཚོ་ད་མི་དངོས་པོ་གི་ཐོག་ནས་ཕར་ཐུག་བཞག་པ་ཡིན་ན་ཨ་ནི་ཅིག་སྐད་ཆ་བཤད་ནས་གྲོས་མོལ་བྱས་ནས་གནད་དོན་ག་རེ་ཡིན་ན་ཁ་གསལ་ཆེ་བ་དང་དེའི་ནུས་པ་ཆེ་ཆེ་བ་ཟེར་ནས་ཁོ་རང་གི་ཡིད་ཆེས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་དེ་ལས་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ད་དེ་སྔོན་གྱི་ཨ་མི་རི་ཀ་གི་དྲ་ལམ་གི་ཐོག་ནས་ད་ར་ཤི་ཡ་གི་ཐོག་ལ་སྲིད་དོན་བཀག་སྐྱིལ་ཆེན་པོ་གཏོང་རྒྱུ་ཡིན་ཟེར་ནས་སྐད་ཆ་བཤད་པ་དེ་རེད་དེ། དེ་ནས་རྗེས་ལ་ད་ཁོ་གཉིས་བར་ལ་དམིགས་བསལ་གྱི་མི་དངོས་སུ་ཐུག་ནས་སྐད་ཆ་གང་ཡང་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་ཕར་ཚུར་ཁ་པར་དང་དེ་འདྲ་གི་ཐོག་ནས་རྫིག་སེ་རྫིག་སེ་བྱུང་ཡོད་པའི་གི་གནས་ཚུལ་རེད་དེ། ཡིན་པའི་ནི་ད་མཇུག་འབྲས་ཡག་པོ་ཅིག་རྩ་བ་ཉིད་ནས་བྱུང་མེད་རེད། དེ་ཡིན་དུས་ཙམ་པ་ད་ཉི་མ་གཉིས་ཙམ་མི་ལྷག་ཡིན་ནའི་ནང་ལོགས་ལ་ཨ་ནི་ཁོ་རང་གི་དམིགས་བསལ་གྱི་སྐུ་ཚབ་དེ་ར་ཤི་ཡ་ལ་གཏོང་རྒྱུ་དེ་མི་དངོས་པོ་ཐུག་ན་ཨ་ནི་ཅིག་མཇུག་འབྲས་ཡག་པ་ཅིག་སྨིན་ཐུབ་ཡ་ལ་ཁོ་རང་གི་རེ་བ་དེ་འདྲ་གི་ཐོག་ནས་ད་ཨ་མི་རི་ཀ་གི་སྐུ་ཚབ་དམིགས་བསལ་དེ་དེ་རང་བཏང་རེད་ཟེར་ཡ་ཅིག་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ནས་དེ་དང་འབྲེལ་བའི་གི་ཐོག་ནས་ད་ཌོ་ནལ་ཊམ་ཕུ་གིས་ད་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་ན། ཁོ་རང་གི་སྐུ་ཚབ་དེ་ར་ཤི་ཡ་ལ་བཏང་ཚར་བའི་རྗེས་ལ་གསར་འགོད་པ་འགའ་གིས་སྐད་ཆ་དྲིས་ཀྱི་འདུག་བ། ཁོ་ལ་གནད་དོན་དེ་དང་འབྲེལ་བའི་ཐོག་ནས། དེ་ཡིན་དུས་ད་ཁོ་རང་གི་སྐད་ཆ་ག་རེ་ལབ་འདུག་ཟེར་ན། ཨ་ནི་ད་ཁོ་གཉིས་བར་དུ་སྐད་ཆ་བཤད་མ་ཚར་བར་དུ་ལས་སྒུག་ཡ་ཡིན་ཟེར། དེ་སྒུག་ནས་གལ་སྲིད་ད་ར་ཤི་ཡ་གིས་ ཅིག་ཁོ་རང་ཚོ་གི་ད་རེས་ཀྱི་སྐུ་ཚབ་འགྲོ་རྒྱུ་འདི་ལ་ད་སྲིད་གཞུང་གི་དམིགས་བསལ་གྱི་ཆ་རྐྱེན་དེ་འདྲས་ད་འདི་འདྲས་ཅིག་ལབ་དགོས་རེད། དེ་མ་བྱུང་བ་ཡིན་ན་དེ་འདྲས་ཀྱི་མེད་ཚུལ་ཟེར་སྐད་ཆ་དེ་འདྲས་ཡོད་རེད་བ། དེ་ཙམ་པ་ད་དེ་འདྲས་ཀྱི་གྲོས་མོལ་འདྲ་མ་བྱུང་བ་ཡིན་ན། ད་གཙོ་བོ་དེ་མོས་མཐུན་འདྲ་མ་བྱུང་བ་ཡིན་ན་ཡུ་ཁུ་རེན་དང་དམག་འཁྲུག་དང་འབྲེལ་བའི་ཐོག་ནས་དེ་ནས་ཁོ་རང་ཚོ་གིས་ཨ་ནི་ཅིག་སྲིད་དོན་གྱི་བཀའ་བཀྱོན་གཏོང་རྒྱུ་ལ་ཐེ་ཚོམ་མེད་པའི་སྐད་ད་དེ་འདྲ་ཅིག་བཤད་བསྡད་འདུག་དེ་ཙམ་པ་ད་གཙོ་བོ་དེ་ཁོ་རང་ཉིད་ཀྱི་སྐད་ཆ་དེ་གི་མཇུག་འབྲས་དེ་ག་རེ་བྱུང་སོང་དེ་དགོས་ཡ་ཡིན་ཟེར་ནས་ཁོ་རང་གིས་དེ་འདྲ་བཤད་ཤག་དེ་དང་མཉམ་དུ་ཛེ་ལན་སི་ཀི་གིས་ག་རེ་ལབ་འོང་འདུག་ཟེར་ན། ཁོ་རང་གིས་ཨ་ནི་ཅིག་ཛེ་ལན་སི་ཀི་དང་ད་ལྟ་པུ་ཏིན་གཉིས། པུ་ཏིན་ཟེར་བ་འདི་ཌོ་ནལ་ཊམ་ཕི་མཉམ་དུ་ལས་ཁ་པར་ནང་ལ་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་འདུག་དམིགས་བསལ་གྱི་ད་ལྟ་གི་ཨ་མི་རི་ཀ་གི་དམིགས་བསལ་སྐུ་ཚབ་དེ་ར་ཤི་ཡ་ལ་གཏོང་བའི་སྐབས་སུ་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕི་དང་ཛེ་ལན་སི་ཀི་གཉིས་ཁ་པར་གི་ཐོག་ནས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་སྐད་ཆ་བཤད་ནས་ཨ་ནི་ད་ཅིག་དེ་ལམ་ལྷོང་མ་བྱུང་བ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་གོ། ར་ཤི་ཡ་གི་ཐོག་ལ་ཨ་མི་རི་ཀ་གི་སྲིད་དོན་བཀའ་བཀྱོན་ག་རེ་ག་རེ་གཏོང་གི་ཡིན་མིན་ཟེར་རྒྱུ་ཡོད་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་དེ་དང་འབྲེལ་བའི་གི་ཛེ་ལན་སི་ཀིས་སྐད་ཆ་ག་རེ་ལབ་འདུག་ཟེར་ན། དངོས་སུ་ད་ཅིག་སྲིད་དོན་བཀའ་བཀྱོན་གཏོང་ཡ་དེ་འདྲ་ཅིག་བྱུང་བ་ཡིན་ན། ར་ཤི་ཡ་གི་དམིགས་བསལ་གྱི་དཔལ་འབྱོར་དེ་འདྲ་ག་ཐོག་ལ་དེ་ནི་དེ་དང་འབྲེལ་བའི་གི་ཆི་ཟེར་གི་རེད་གོ། སྲིད་དོན་བཀའ་བཀྱོན་དེ་ཚོ་ཅིག་འགྱུར་བ་མང་པོ་ཅིག་འགྲོ་སྲིད་པ་རེད་ཟེར་ཡ་གི་དེ་འདྲ་གི་གནད་དོན་བཤད་ཤག་དེ་ཡིན་ཙང་མ་ཁོ་གཉིས་བར་རོ་ལས་ཨ་ནི་ཅིག་དེ་འདྲ་བྱུང་བ་ཡིན་ན་ད་སྲིད་དོན་བཀའ་བཀྱོན་འདི་གཏོང་གི་ཡིན་ཟེར་ཡ་གི་སྐད་ཆ་མང་པོ་ཅིག་བྱུང་ཡོད་པའི་གི་གནད་དོན་དེ་འདྲ་ཅིག་གླེང་བསྡད་ཀྱི་འདུག་དེ་ནས་དེ་དང་མཉམ་དུ་ལས་ད་ད་རེས་ཌོ་ནལ་ཊམ་ཕི་གིས་ར་ཤི་ཡ་གི་ཐོག་ལ་ད་སྲིད་དོན་བཀའ་བཀྱོན་གཏོང་རྒྱུ་ཡིན་ཟེར། གཙོ་བོ་དེ་དཔལ་འབྱོར་གྱི་ཐོག་ལ་སྒོ་ཁྲལ་རྒྱག་རྒྱུ་ད་དེ་འདྲ་འདུག་བཤད་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་ད་དེ་གཙོ་བོ་ག་རེ་སྒང་ལ་རྒྱག་ཡ་རེད་འདུག་ཟེར་ཙམ་པ་གཙོ་བོ་དེ་ད་ར་ཤི་ཡ་གི་ད་གྲུ་གཟིངས་ཀྱི་ཐོག་ལ་གྲུ་གཟིངས་གཙོ་བོ་དེ་སྣུམ་དང་ཕར་ཚུར་དབོར་འདྲེན་བྱེད་བསྡད་ཡ་གི་དེ་འདྲ་ཡོད་རེད་བ། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ར་ཤི་ཡ་གི་ཤེ་ཌོ་ཕི་ལིཊ་ལབ་ཀྱི་འདུག་སྣུམ་དང་དེ་འདྲ་ཕར་ཚུར་དབོར་འདྲེན་བྱེད་ཡ་གི་གྲུ་གཟིངས་ཆེན་པོ་དེ། དེ་ཡིན་ཙམ་པ་ཇོ་བྷའི་ཌེན་གྱི་སྐབས་སུ་སྲིད་གཞུང་ཡིན་ན་2024་ལོ་ལ་དེ་འདྲའི་གི་སྐབས་སུ་ལས་ད་2024་བར་དུ་རེད་བ། དེ་ཡིན་ཙམ་པ་ཁོ་རང་གི་ཆི་ཟེར་གི་རེད་གོ། ར་ཤི་ཡ་གི་དམིགས་བསལ་གྱི་སྣུམ་གི་གྲུ་གཟིངས་ད་ཆུང་ཆུང་དེ་འདྲ་ཕར་ཚུར་དབོར་འདྲེན་བྱེད་བསྡད་ཡོད་ལེ་མ་རེད། དེ་འདྲའི་213་ཙམ་ཅིག་ལ་ཨ་ནི་སྲིད་དོན་བཀའ་བཀྱོན་གཏོང་ཡོད་པའི་གི་དེ་འདྲ་གི་འདུག་དེ་ཟླ་བ་ཁ་ཤས་ཀྱི་ནང་འདི་ལ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཡིན་ན་ཨ་ནི་ཐོ་ག་ཚོད་བཀོད་ཡོད་རེད། ཁོ་རང་ཚོ་གི་ཐོག་ལ་ད་སྲིད་དོན་བཀའ་བཀྱོན་གཏོང་རྒྱུ་དེ། འདི་འདྲའི་གི་སྣུམ་ཁུར་ཡག་གི་གྲུ་གཟིངས་དེ་འདྲའི་400་ལྷག་ཙམ་ཡོད་པའི་གི་དེ་འདྲ་གི་བཤད་བསྡད་ཀྱི་འདུག་དེ་ཡིན་ཙང་མ་ད་ཌོ་ནལ་ཊམ་ཕི་གིས་ཡིན་ནའང་ད་རེས་ཨ་ནི་ཅིག་ར་ཤི་ཡ་གི་དམིགས་བསལ་གི་ད་གྲུ་གཟིངས་དེ་ཡང་སྣུམ་ཁུར་ཕར་གི་དབོར་འདྲེན་བྱས་བསྡད་ཡོད་ཟེར། དེ་གི་ཐོག་ལ་ཨ་ནི་ཅིག་ཁོ་རང་ཚོ་གི་སྲིད་དོན་བཀའ་བཀྱོན་གཙོ་བོ་དུ་གཏོང་རྒྱུ་ཟེར་གི་རེད་བ། དེ་འདྲའི་གི་ད་གྲ་སྒྲིག་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་གནས་ཚུལ་གཞན་པ་གཅིག་ཅི་འདུག་ཟེར་ན། ད་ཨ་མི་རི་ཀ་གི་སྐུ་ཚབ་ར་ཤི་ཡ་ལ་འགྲོ་བ་དང་མཉམ་དུ་ཨ་ནི་ཅིག་རྒྱ་གར་གི་ད་རྒྱལ་ཡོངས་ཀྱི་བདེ་སྲུང་ངེས་སྟོན་པ་ཟེར་གི་རེད་བ། National Security Advisor ལབ་ཡ། ཁོ་རང་གི་མིང་ལ་ཨ་ཇི་ཏི་ཌོ་ཝལ་ལབ་གི་འདུག་བ། མི་ནག་པོ་ཆུང་ཆུང་མིག་ཤེལ་བརྒྱབ་དེ་ཉིན་དེ་ཨ་ནི་ཅིག་མི་ནང་ལས་ར་ཤི་ཡ་ལ་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ཁ་ཤས་ཀྱི་ལབ་ན་ད་ཁོ་གཉིས་སྐབས་གཅིག་ཏུ་མི་ནང་འཁེལ་རྒྱུ་དེ་འདྲ་ཡིན་ན་ཨ་ནི་ཁོ་གསུམ་ཀ་མཉམ་དུ་འཛོམས་པའི་གི་ཐོག་ནས་ཨ་ནི་ད་ད་ལྟ་ཡིན་ན་ཨ་མི་རི་ཀ་གི་ར་ཤི་ཡ་དང་རྒྱ་གར་ལ་ཁོ་ད་ཉེན་བརྡ་ཆེན་པོ་གཏོང་དེ་སྒོ་ཁྲལ་ཆེན་པོ་བརྒྱབ་ཚར་ལེ་རེད། དེ་ཡིན་དུས་དེ་ཚོ་དང་འབྲེལ་བའི་གི་ཐོག་ནས་དམིགས་བསལ་གྱི་དཔུང་འཇུག་གི་ཐོག་ནས་ཁོ་རང་ཚོ་བར་ལ་ད་ཅིག་གླེང་མོལ་ཅིག་ཡོང་ཡ་འདི་འདྲ་གི་ཆེད་དུ་རེད་ཟེར་ཡ་གི་གང་ལྟར་དེ་འདྲའི་རྒྱ་གར་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་གཙོ་བོ་དེ་འདྲ་ཡིན་ན་རྒྱ་གར་གི་ད་ཨ་མི་རི་ཀ་ལ་ཕར་སྐྱོན་འཛུགས་བྱེད་རྒྱུ་དང་ཨ་ནི་ཅིག་ཆི་ཟེར་གི་རེད་གོ། ད་ཨ་མི་རི་ཀ་གི་བཤད་རྒྱུ་གཅིག་དེ་ཨ་ནི་ཅིག་ར་ཤི་ཡ་གི་སྣུམ་དེ་ཚོ་དབོར་འདྲེན་བྱེད་དུས་གཙོ་བོ་རྒྱ་གར་དང་རྒྱ་ནག་དེ་ཚོ་ཡིན་དུས་རྒྱ་གར་ལ་ད་སྒོ་ཁྲལ་དེ་འདྲ་རྒྱག་གི་ཡིན་ཟེར་དུས་རྒྱ་གར་གི་དེ་ལ་མུ་མཐུད་ནས་ཡ་ལན་ངན་པ་སྤྲད་པ་མ་ཟད་པའི་གི་ད་ད་ལྟ་རྒྱ་གར་གི་སྐྱོན་འཛུགས་གཅིག་ག་རེ་སླེབས་འདུག་ཟེར་ན་ཨ་ནི་ཅིག་ར་ཤི་ཡ་གི་ཡུ་རེ་ནམ་ལབ་ཡ་དེ་དང་གཏེར་དངོས་དེ་འདྲ་དང་ཨ་ནི་ཅིག་རྫས་དང་དེ་བཞིན་གྱི་ཨ་ནི་ཅིག་ག་རེ་ལབ་དགོས་རེད། ཁོ་རང་ཚོ་གི་ལུད་རྫས་ཡོད་རེད་བ། ཕེ་ཊི་ལའི་ཟར་ལབ་ཡ་དེ་འདྲ་ཡིན་ན་ར་ཤི་ཡ་ནང་ལོགས་ནས་ཨ་མི་རི་ཀ་ལ་དབོར་ཚུལ་དེ་འདྲའི་སྐྱོན་འཛུགས་བྱེད་ཀྱི་འདུག་བ། ཡིན་པ་ཡིན་ན་ཌོ་ནལ་ཊམ་ཕི་དེ་དང་འབྲེལ་བའི་གི་གསར་འགོད་པ་དེ་ཚོ་སྐད་ཆ་དྲིས་དུས་ཁོ་དེ་ག་རྩ་བ་ཉིད་ནས་ཧ་གོ་མེད། ག་སྐད་ཅིག་མགོ་ཚོས་གི་མེད། དེ་ཁོ་གི་ཞིབ་འཇུག་བྱས་ནས་ཆབ་སྲིད་དེ་འདྲ་རེད་འདུག་མི་འདུག་ལྟ་རྒྱུ་ཡིན་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་ཤག་ད་དེ་ཡིན་ན་ཨ་མི་རི་ཀ་གི་ཧམ་པ་ཆེན་པོ་སྤྲང་མོ་སྐད་ཆ་བཤད་བསྡད་ཡོད་རེད་བ། ཁོ་རང་ཚོ་གི་ར་ཤི་ཡ་གི་ཨ་ནི་ཅིག་རྒྱུ་དངོས་དེ་ཚོ་ཉོ་ཆོག་ཨ་ནི་རྒྱ་གར་གི་ཉོ་མི་ཆོག་ཉོ་ན་ཁྱོད་ཚོ་ལ་སྒོ་ཁྲལ་རྒྱག་གི་ཡིན་ཟེར་ན་ད་དཔེ་མི་སྲིད་གི་ཆི་ཟེར་གི་རེད་གོ། བཟང་སྤྱོད་དང་འགལ་བ། ཨ་ནི་དྲང་བདེན་དང་འགལ་བ། ད་གནད་དོན་དེ་འདྲ་ཅིག་རེད་ནི་ལས་མི་རེད། དེ་ཡིན་ཙང་མ་ད་དེ་འདྲ་གི་རྙོག་དྲ་ཆེན་པོ་ཅིག་ཁོ་རང་གཉིས་བར་རུ་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལ་ད་ད་རེས་ཀྱི་ཨ་མི་རི་ཀ་གི་སྐུ་ཚབ་དེ་དང་པུ་ཏིན་གཉིས་ཐུག་རྒྱུ་འདི་དང་འབྲེལ་བའི་ཐོག་ནས་ད་ཅིག་འོང་སྲིད་པ་ག་རེ་རེད་ཟེར་རྒྱུ་དེ་གི་ཐོག་ལ་བཤད་རྒྱུ་བྱེད་མཁན་འགའ་གིས་ཚོད་དཔག་བྱས་པ་ཡིན་ན་ཨ་ནི་ད་ར་ཤི་ཡ་གི་ཕལ་ཆེར་འདི་གི་ཐོག་ལ་གནམ་དམག་གི་དྲག་རྒོལ་བྱེད་བསྡད་ཀྱི་ཡོད་རེད་བ། ཨེ་ཡར་སི་ཊ་རའིཀ་ལབ་ཡ་འདི་གི་ཐོག་ནས་ད་དྲག་རྒོལ་མི་བྱེད་པ་འབར་མདེལ་དང་འཕུར་གྲུ་དེ་འདྲ་གི་ཉུང་རུ་གཏོང་རྒྱུ་གི་འདི་ཁོ་རང་ཚོ་གི་གནས་སྐབས་རིང་ལས་ད་ཅི་ཟེར་གི་རེད། ཁོ་གཉིས་བར་དམག་འཁྲུག་མཚམས་འཇོག་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་ཡ་ལ་ར་ཤི་ཡ་གི་དམིགས་བསལ་གི་ད་གྲ་སྒྲིག་ཟེར་ན་མི་འདུག་དེ་འདྲ་ཡོད་ཚུལ་ཅིག་སྟོན་བསྡད་གི། ཨེ་ཡར་ Truce ལབ་ནས་ད་གནམ་དམག་ཕར་ཚུར་དྲག་རྒོལ་བྱེད་བསྡད་གི་འདི་རང་གི་ཐོག་ནས་ཨ་ནི་ཅིག་མི་བྱེད་ཡག་གི་དེ་འདྲ་གི་ར་ཤི་ཡ་གི་ཁས་ལེན་སྲིད་པ་རེད་ཟེར་ཡག་གི་དེ་འདྲ་གི་གནས་ཚུལ་འདུག་དེ་ལེན་སྲིད་པ་རེད་ཟེར་རྒྱུ་དེ་འདྲ་ཡིན་ན་ད་རེས་ཀྱི་གནད་དོན་གཙོ་བོ་དེ་མ་ཡིན་པ་འདི་ལྟ་ཚུལ་འདི་འདྲ་ཡིན་ན། སྔོན་མ་ཕྱི་ཟླ་8པའི་གི་ཚེས་པ་1ནས་དེ་ལ་བེ་ལ་རུ་སི་གི་འགོ་གཙོ་ཡོད་རེད་བ། དེ་དང་པུ་ཀྲིན་ཐུག་སྐབས་སུ་ཁོ་རང་གི་དམིགས་བསལ་གྱི་བསམ་ཚུལ་བཏོན་རྒྱུ་ཡིན་པ་དེ་འདྲ་བཤད་གི་འདུག་དེའི་རྗེས་ལ་ད་ལྟ་ཨ་མི་རི་ཀ་གི་ད་སྐུ་ཚབ་གཞན་པ་ཅིག་ཡོད་རེད། ཡུ་ཁུ་རེན་དེ་ཚོ་ལ་ཧ་ལས་པ་གི་རྒྱབ་སྐྱོར་ཆེན་པོ་བྱེད་བསྡད་མཁན་གྱི་རྒད་པོ་དེ་ཁེ་ཐི་ཁེ་ལོག་གི་ཕལ་ཆེར་ཡིན་བསམ་ཞིག་ཁོ་བེ་ལ་རུ་སི་གི་འགོ་གཙོ་དེ་དང་ཐུག་སྐབས་སུ་དེ་དང་འབྲེལ་བའི་གི་ཕར་ཚུར་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ། ད་དེ་ཨ་ནི་ཅིག་ད་རེས་ཁོ་སྐུ་ཚབ་དེ་ཕ་ནང་འགྲོ་ནས་ཨ་ནི་ར་ཤི་ཡ་གི་ད་དེ་ངོས་ནས་ཡོང་སྲིད་པ་ཅིག་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་གི་འདུག་ཡིན་པ་ཡིན་ནའི་ད་རེས་ཀྱི་གནམ་དམག་གི་དྲག་རྒོལ་འདི་འདྲ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་ཁས་མ་བླངས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཆ་རྐྱེན་བཏོན་པ་དེ་རྩ་བ་ཉིད་ནས་འགྲུབ་རྒྱུ་མེད་ཚར་དུས་ཨ་ནི་ཡོང་མི་སྲིད་པ་ཅིག་ཆགས་བསྡད་གི་རེད། དེ་ཡིན་ཙམ་པ་དེ་བྱུང་དགོས་ན་ད་གཉིས་ཀ་གི་ཆི་ཟེར་གི་རེད་གོ་ཁས་ལེན་བྱེད་ཡ་ཅིག་ཆགས་དུས་དེ་ད་ད་རེས་ར་ཤི་ཡ་གི་ཕལ་ཆེར་ཆི་ཟེར་གི་རེད་གོ་ད་ཅིག་ཆ་རྐྱེན་བཏོན་ངེས་ཟེར་ན་མི་འདུག་ག་ཁོ་རང་ཚོ་གི་འདི་བྱེད་ཡ་གི་ད་བརྒྱ་ཆ་ན་མ་སོང་ན་ཤུགས་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་ཏན་ཏན་ཡིན། ཐུགས་རྗེ་ཆེ།